This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཞིས་བྱེས་བོད་རིགས་སྤུན་ཟླ་རླུང་འཕྲིན་ཉན་མི་རྣམ་པ་ཚོ་སྐུ་ཁམས་བཟང་། ང་སྒྲོན་ཡིན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁམས་སྐད་ཀྱི་ནང་། དེ་རིང་བོད་རྒྱལ་ལོ་2151་རབ་གནས་ཆུ་འབྲུག་ལོ་ཡི་བོད་ཟླ་4་པའི་ས་ག་ཟླ་བའི་ཚེས་26་དང་། ཕྱི་ལོ་2024་ལོ་ཡི་ཕྱི་ཟླ་6་པའི་ཚེས་2་གཟའ་ཉི་མ་ཉིན་གྱི་ཁམས་སྐད་ཀྱི་གསར་འགྱུར་ལས་རིམ་ཁག་རྒྱང་སྲིང་ཞུ་རྒྱུ་ཡིན། དེ་ནས་དེ་རིང་ལས་རིམ་ཁག་གི་དང་པོར། བོད་ཀྱི་རྒྱ་ནག་ཁུལ་དུ་གཏེར་ཁ་སྔོག་འདོན་གྱི་ལས་གཞི་སླར་ཡང་འགོ་འཛུགས་བྱ་རྒྱུ་ཡིན་པའི་གནས་ཚུལ་སོགས་དེ་རིང་གི་གསར་འགྱུར་ཁག་དང་། དེ་ནས་བདུན་རེའི་གསར་འགྱུར་ཕྱོགས་སྒྲིག་ལེ་ཚན་ཞིག་དང་། མཐའ་མཇུག་ཏུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་ཞིག་དང་བཅས། ལས་རིམ་ཁག་རིམ་པ་བྱས་ནས་ཉན་རོགས་ཞུ། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ནང་དེ་རིང་གི་གསར་འགྱུར་ཉན་རོགས་ཞུ། བོད་ཀྱི་རྒྱ་དམར་ཁུལ་དུ་གཏེར་ཁ་སྔོག་འདོན་གྱི་ལས་གཞི་སླར་ཡང་འགོ་བཙུགས་རྒྱུ་ཡིན་པ་རེད་འདུག་དེ་ཡང་ཕྱི་ལོ་2023་ལོ་ཡི་ཕྱི་ཟླ་3་པའི་ཚེས་27་གྱི་ཉིན་གཏེར་ཁ་སྔོག་འདོན་བྱེད་ས་གི་ས་དེའི་འོག་ནས་མི་གྲངས་དྲུག་གར་སོང་ཆ་མེད་དུ་གྱུར་བའི་གི་གནས་ཚུལ་བྱུང་བའི་གི་རྗེས། ཚོང་གཉེར་ཁང་དེ་གིས་རྒྱ་དམར་ཁུལ་དེར་གཏེར་ཁ་སྔོག་འདོན་གྱི་ལས་གཉེར་གནས་སྐབས་མཚམས་འཇོག་བྱས་ཡོད་པ་རེད། ད་རེས་ཚོང་གཉེར་ལས་ཁང་དེ་གིས་རྒྱ་དམར་ཁུལ་གྱི་གཏེར་ཁ་སྔོག་འདོན་གྱི་ལས་གཞི་སླར་གསོ་བྱ་རྒྱུ་ཡི་སྐོར་ཕྱིར་བསྒྲགས་བྱས་པའི་གནས་ཚུལ་སྤེལ་བའི་གི་ནང་། བོད་རང་སྐྱོང་ལྗོངས་ཟེར་བའི་སྲིད་གཞུང་དང་རྒྱ་ནག་གཞུང་གི་འབྲེལ་ཡོད་ལས་ཁུངས་ཀྱིས་མོས་མཐུན་བྱས་པའི་གི་འོག་ནས་རྒྱ་དམར་ཁུལ་དུ་གཏེར་ཁ་སྔོག་འདོན་གྱི་ལས་གཉེར་དུམ་ཚན་གཉིས་པ་དེ་ཕྱི་ཟླ་12་པ་གི་ནང་ལ་འགོ་བཙུགས་རྒྱུ་ཡིན་པ་དང་། གཏེར་ཁ་ཡི་ལྗིད་ཚད་ཏོན་ཁྲི་3་ཙམ་ཞིག་སྔོག་འདོན་བྱ་རྒྱུ་ཡིན་པའི་སྐོར་བཀོད་ཡོད་པ་རེད། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་བོད་ནང་གཏེར་ཁ་སྔོག་འདོན་གྱི་ཆེད་ལས་ཉམས་ཞིབ་པ་དོན་གྲུབ་དབང་མོ་ལགས་ཀྱིས་ཕྱི་ལོ་2023་ལོ་ཡི་ཟླ་བ་5་པ་ཡི་ནང་ལ་རྒྱ་དམར་ཁུལ་གྱི་གཏེར་ཁ་སྔོག་འདོན་བྱེད་སར་ས་རྡིབ་ཀྱིས་མི་འགའ་ཤས་ཀྱིས་གར་སོང་ཆ་མེད་དུ་སོང་བའི་གི་གནས་ཚུལ་བྱུང་བའི་གི་སྐབས། འདི་ག་ཡི་གསར་འགོད་པ་གི་དྲི་བ་ལ་ལན་འདེབས་གནང་བའི་གི་སྐབས་སུ། རྒྱ་ནག་གི་ཙི་ཅིན་གཏེར་ཁ་བཟོ་གྲྭ་ཡི་ཁེ་ཕན་གྱི་བརྒྱ་ཆ་50་ཙམ་བོད་ནས་གཏེར་ཁ་སྔོག་འདོན་བྱས་ཏེ་བཟོ་བཞིན་ཡོད་པ་དང་། གཏེར་ཁ་སྔོག་འདོན་ཚོང་གཉེར་ཁང་དེ་གིས་བོད་ནང་གཏེར་ཁ་སྔོག་འདོན་གྱི་ས་ཚིགས་མི་འདྲ་བ་གསུམ་བདག་བཟུང་བྱས་ཡོད་པའི་གི་སྐོར་འགྲེལ་བརྗོད་བྱས་ཡོད་པ་རེད་འདུག་དེ་བཞིན་བཙན་བྱོལ་དུ་གནས་པའི་མལ་གྲོ་གུང་དཀར་ནས་ཡིན་པའི་མིང་འབོད་འདོད་མེད་པའི་གི་བོད་མི་ཞིག་གིས་སྐབས་དེར་རྒྱ་ནག་གཞུང་གིས་བོད་ཀྱི་རྒྱལ་ས་ལྷ་ས་ཡི་ཁྱབ་ཁོངས་མལ་གྲོ་གུང་དཀར་ཡི་རྫོང་རྒྱ་དམར་ཤང་དུ་ཕྱི་ལོ་1980་ནས་བརྟག་དཔྱད་ཀྱིས་གཏེར་ཁ་སྣ་ཚོགས་རྙེད་སོན་བྱུང་སྟེ། རྒྱ་དམར་ཤང་གི་ས་གནས་འདྲ་མིན་གྱི་ནང་ལ་གསེར་ཟངས་ཀྱི་གཏེར་རྫས་སྔོག་འདོན་བྱེད་འགོ་བརྩམས་ཡོད་པ་དང་། བོད་མི་མང་པོ་ས་གནས་དེ་ནས་བཙན་དབང་གིས་གནས་སྤོ་བྱ་དགོས་བཟོས་ཏེ། འཚོ་རྟེན་མེད་པར་བཟོས་པ་མ་ཟད། སྒོ་ཕྱུགས་སེམས་ཅན་མང་པོ་གཏེར་ཁ་གི་དུག་ཆུ་འཐུང་ནས་ཤི་སྐྱོན་བྱུང་བ་བཅས་ལ་བརྟེན་ནས། མི་མང་པོ་ཞིག་འུ་ཐུག་ནས་ངོ་རྒོལ་བྱས་ཡོད་པས། དེ་ཡི་རྗེས་སུ་མི་མི་ཉུང་བ་ཞིག་འཛིན་བཟུང་དང་། ཁ་ཤས་ལ་ལོ་མང་གི་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པ་སོགས་བྱུང་མྱོང་ཡོད་པའི་གི་ལོ་རྒྱུས་འགྲེལ་བརྗོད་གནང་ཡོད་པ་རེད། ཤེས་རྟོགས་བྱུང་བ་ལ་གཞིགས་ན། མལ་གྲོ་གུང་དཀར་ཁུལ་གྱི་རྒྱ་དམར་ཤང་ཙམ་མ་ཟད། རྒྱ་ནག་གཞུང་གིས་མལ་གྲོ་གུང་དཀར་ཡི་ས་གནས་གཞན་པ་ཁག་ནས་གཏེར་ཁ་སྔོག་འདོན་གྱི་ལས་གཞི་སྤེལ་ཆེད། དེ་ཡི་རི་གྲོང་ཁུལ་དུ་གནས་སྡོད་ས་གནས་བོད་མི་ཕོན་ཆེན་གནས་སྤོ་ཡི་ལས་གཞི་སྤེལ་རྒྱུ་ཡི་གྲ་སྒྲིག་བྱེད་བཞིན་ཡོད་པ་རེད་འདུག་ཡང་བོད་ཀྱི་ནག་ཆུ་ས་ཁུལ་དུ་འགུལ་ཚད་5.6་ཅན་གྱི་ས་འགུལ་བརྒྱབ་ཡོད་པའི་གནས་ཚུལ་འདུག་དེ་ཡང་ཕྱི་ཟླ་6་པའི་ཚེས་1་གི་ཉིན་བོད་ཀྱི་ནག་ཆུ་ས་ཁུལ་ཉི་མ་རྫོང་ཁུལ་དུ་འགུལ་ཚད་5.6་གི་ས་འགུལ་ཞིག་བརྒྱབ་ཡོད་པ་ཨ་རིའི་ས་འགུལ་བརྟག་དཔྱད་རིག་གནས་ཁང་གིས་གནས་ཚུལ་བཀོད་ཡོད་པ་རེད། རྒྱ་ནག་གུང་ཁྲན་ཤིན་ཧྭ་གསར་ལས་ཁང་གིས་སྤེལ་བའི་གི་གནས་ཚུལ་ནང་ལྟར་ན། ཕྱི་ཟླ་6་པའི་ཚེས་1་གི་ཉིན་གྱི་ཆུ་ཚོད་8་དང་སྐར་མ་46་གི་ཐོག་ལ་ཉི་མ་རྫོང་ཁུལ་དུ་ས་འགུལ་བརྒྱབ་པའི་སྐོར་རྒྱ་ནག་ས་འགུལ་བརྟག་དཔྱད་ལས་ཁུངས་ཀྱིས་སྙན་ཐོ་ལུང་འདྲེན་བྱས་ཡོད་འདུག་ས་འགུལ་བརྒྱབ་ས་དེ་བཞིན་ནག་ཆུ་ཁུལ་གྱི་ཉི་མ་རྫོང་ནས་རྒྱང་ཐག་ཀི་ལོ་མི་ཊར་275་ཙམ་གྱི་སར་འཁེལ་ཡོད་ཅིང་། བོད་ཀྱི་རྒྱལ་ས་ལྷ་ས་ནས་རྒྱང་ཚད་ཀི་ལོ་མི་ཊར་672་ཙམ་གྱི་སར་འཁེལ་ཡོད་འདུག་ས་འགུལ་བརྒྱབ་པའི་གི་ས་ཁུལ་དེ་བཞིན་མི་གནས་སྡོད་བྱེད་མཁན་མེད་པའི་གི་བྱང་ཐང་ས་གནས་ཡིན་པ་དང་། ས་འགུལ་གྱི་འགུལ་ཚད་ཆེན་པོ་བྱུང་མེད་ཀྱང་། འབྲེལ་ཡོད་མི་སྣ་གིས་ས་འགུལ་བྱུང་བའི་གི་ས་ཁུལ་དུ་དངོས་ཡོད་གནས་སྟངས་བརྟག་དཔྱད་བྱེད་པར་བཏང་ཟིན་ཡོད་པ་དང་། ད་ལྟའི་ཆར་མི་ཤི་རྨས་དང་རྒྱུ་དངོས་སོགས་ལ་གནོད་སྐྱོན་ཕོག་མིན་སོགས་ཀྱི་ཞིབ་ཕྲ་ཡི་གནས་ཚུལ་ཤེས་རྟོགས་མེད་པ་རེད་འདུག་ཡང་ནང་པའི་མཁན་པོ་ཞིག་གིས་ཁེ་ན་ཌ་ཡི་ནང་ལ་ཉེན་རྟོག་པ་གི་རུ་ཁག་ཅིག་ལ་བྱམས་དང་སྙིང་རྗེ་ཡི་ཐབས་ལམ་བརྒྱུད་ནས་ཉེན་རྟོག་པ་ཡི་ལས་དོན་སྒྲུབ་ཕྱོགས་ཀྱི་ཐད་ལ་གཏམ་བཤད་གནང་ཡོད་འདུག་ཕྱི་ཟླ་5་པའི་ཚེས་31་གི་ཉིན་བོད་རིགས་སྤྱི་མཐུན་ཚོགས་པ་དང་ཉེན་རྟོག་དཔོན་རིགས་ལྷ་དབང་འཇམ་དབྱངས་ལགས་ཀྱི་གོ་སྒྲིག་གི་འོག་སྡེ་ཚན་22་པ་ཡི་ཉེན་རྟོག་དཔོན་རིགས་དང་ཉེན་རྟོག་པ། དེ་བཞིན་ཉེན་རྟོག་པ་གསར་པ་ཁག་ཅིག་བཅས་ཁྱོན་བསྡོམས་མི་གྲངས་23་བྱམས་དང་སྙིང་རྗེ་ཡི་ཐབས་ལམ་བརྒྱུད་དེ་སྤྱི་ཚོགས་ཀྱི་ནང་ལ་ལས་དོན་སྒྲུབ་དགོས་པའི་གི་སྐོར་ས་སྐྱ་ཆོས་འཁོར་གླིང་གི་མཁན་པོ་ཀུན་དགའ་ཤེས་རབ་ལགས་ཀྱིས་ལམ་སྟོན་བཀའ་སློབ་གནང་བ་འདི་ག་ཡི་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད་པ་རེད། ཁེ་ན་ཌ་ཡི་གྲོང་ཁྱེར་ཀྲོ་རིན་ཀྲོ་གི་ནང་མི་རིགས་འདྲ་མིན་མཉམ་ལས་བྱེད་ས་ཡི་ས་གནས་ཤིག་ཡིན་པ་དང་། ནང་ཆོས་བརྒྱུད་ནས་བྱམས་དང་སྙིང་རྗེ་ཡི་ཐབས་ལམ་བརྒྱུད་བཟང་སྤྱོད་དང་བྱམས་བརྩེ་ཡི་བརྒྱུད་ནས་ལས་དོན་བསྒྲུབ་རྒྱུར་དམིགས་ནས་གོ་སྒྲིག་གནང་ཡོད་སྐོར་གསུངས་ཡོད་པ་རེད། མཁན་པོ་ཀུན་དགའ་ཤེས་རབ་ལགས་སུ་གོ་སྒྲིག་གནང་མཁན་རེ་འདུན་ཞུས་པ་བཞིན་ཁས་ལེན་གནང་བའི་གི་ཐོག་ནས་ནང་ཆོས་ཀྱི་བྱམས་དང་སྙིང་རྗེ་ཡི་དགོངས་དོན་གྱི་འོག་ནས་ཉེན་རྟོག་པ་གིས་སྤྱི་ཚོགས་ཀྱི་ནང་ལ་སྐོར་སྲུང་གནང་ཕྱོགས་དང་འབྲེལ་བའི་གི་སྐོར་ལ་གོ་བསྡུར་གནང་བ་བཞིན་ཕན་ཐོགས་བྱུང་བའི་རེ་བ་དང་། མཁན་པོ་ལགས་ནི་དེ་མིན་ཁེ་ན་ཌ་ཡི་གྲོང་ཁྱེར་ཀྲོ་རིན་ཀྲོ་གི་ནང་གི་བཙོན་ཁང་ཞིག་གི་ནང་ལ་ཡང་བཙོན་པ་ཚོ་ལ་ལམ་སྟོན་གྱི་ལས་རིགས་སྤེལ་བཞིན་ཡོད་པ་མ་ཟད། ཀྲོ་རིན་ཀྲོ་གཙུག་ལག་སློབ་གྲྭ་ཆེན་མོ་ཡི་ནང་ལ་ཡང་ནང་ཆོས་ཟུར་ཁྲིད་གནང་མྱོང་མཁན་ཞིག་རེད་འདུག། རྣམ་པ་ཚོས་ད་ལྟ་ཉན་བཞིན་པ་འདི་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁམས་སྐད་ཀྱི་ལས་རིམ་ཁག་ཡིན། གསར་འགྱུར་མུ་མཐུད་དུ་ཉན་རོགས་ཞུ། བོད་བརྒྱུད་ནང་བསྟན་གྱི་དགེ་འདུན་པ་ཁག་ཅིག་ཨ་མི་རི་ཀ་ཡི་ཁོ་ལོ་ར་ཏོ་མངའ་སྡེ་ཡི་སི་པི་རིང་སི་ས་ཁུལ་དུ་ས་གནས་མི་མང་ཚོར་འཛམ་གླིང་ཞི་བདེ་ཡོང་བའི་གི་མཚོན་ཆེད་དུ་རྡུལ་ཕྲན་དཀྱིལ་འཁོར་བཞེངས་སྐྲུན་གྱི་འགྲེམས་སྟོན་གནང་ཡོད་པ་རེད་འདུག། དེ་ཡང་རྒྱ་གར་ལྷོ་ཕྱོགས་སུ་རྟེན་གཞི་བྱས་པའི་འབྲས་སྤུངས་དགོན་པ་ཡི་སྒོ་མང་གྲྭ་ཚང་ནས་ཡིན་པའི་དགེ་འདུན་པ་ཁག་ཅིག་ཨ་རིའི་ཁོ་ལོ་ར་ཏོ་མངའ་སྡེ་ཡི་སི་པི་རིང་སི་ས་ཁུལ་དུ་ཕེབས་ནས། ས་གནས་དེར་ཡོད་པའི་ཆོས་ཕྱོགས་ཀྱི་ལྟེ་གནས་ཁང་ཞིག་གི་ནང་ལ་མི་མང་ཚོར་འཛམ་གླིང་ཞི་བདེ་ཡོང་ཐབས་མཚོན་ཆེད་ཀྱི་དཀྱིལ་འཁོར་བཟོ་རིམ་འགྲེམས་སྟོན་ཐེངས་35་པ་དེ་བདུན་ཕྲག་གཅིག་གི་རིང་ལ་མཛད་སྒོ་སྤེལ་བཞིན་ཡོད་པ་དང་། ཁོང་ཚོས་དཀྱིལ་འཁོར་ཞིག་གསོའི་གི་ལམ་ནས་མི་ཡི་ཚེ་སྲོག་མི་རྟག་པ་ཡིན་པ་མཚོན་པ་གནང་རྒྱུ་ཡིན་པ་རེད། ད་ཐེངས་ཀྱི་འབྲས་སྤུངས་དགོན་པ་ཡི་དགེ་འདུན་པ་ཚོ་སྣེ་ཁྲིད་མཁན་དགེ་བཤེས་ཤེས་རབ་དོན་ལྡན་ལགས་ཡིན་པ་དང་། ཁོང་གིས་ཞི་བདེ་ནི་གལ་གནད་ཆེན་པོ་ཞིག་རེད། མི་ཚང་མ་གིས་ཞི་བདེ་དང་བདེ་སྐྱིད་ཡོང་བའི་གི་ཆེད་དུ་ནུས་པ་མཉམ་སྤུངས་དགོས་པ་གསུངས་ཡོད་པ་རེད། སྒོ་མང་གྲྭ་ཚང་གི་སྒྱུ་རྩལ་པ་དགེ་འདུན་པ་བདུན་གྱིས་གོང་ཞུས་ཁུལ་དེར་ཡོད་པའི་བསམ་པའི་ལྟེ་གནས་ཁང་ཞེས་པའི་གི་ལྷ་ཁང་གྲགས་ཅན་ཞིག་གི་ནང་ལ། ཆོས་ལུགས་ལས་བརྒལ་བའི་གི་འཛམ་གླིང་ཞི་བདེ་མཚོན་ཆེད་ཀྱི་རྡུལ་ཚོན་མན་འདྲ་དཀྱིལ་འཁོར་བཞེངས་རིམ་གྱི་སྒྱུ་རྩལ་འགྲེམས་སྟོན་གནང་བཞིན་ཡོད་པ་རེད། ཡང་ཨ་རིའི་རྒྱལ་སྲུང་བློན་ཆེན་མཆོག་གིས་རྒྱ་ནག་གིས་དམག་རྒྱག་སྲིད་པའི་གི་གནད་དོན་དེ་བཞིན་ཁ་ཚ་དགོས་གཏུགས་ཀྱི་གནད་དོན་ཞིག་མིན་པ་མ་ཟད། གཡོལ་ཐབས་མེད་པ་ཞིག་ཀྱང་མིན་སྐོར་གསུངས་ཡོད་འདུག། དེ་ཡང་ཨ་རིའི་རྒྱལ་སྲུང་བློན་ཆེན་ཨོ་སི་ཏིན་མཆོག་གིས་སིང་ག་ཕོར་གྱི་ནང་ལ་འཚོགས་བཞིན་ཡོད་པའི་གི་རྒྱལ་སྲུང་ལས་དོན་ཐད་ཀྱི་ཚད་མཐོ་ཡི་དཔོན་རིགས་བར་གྱི་བགྲོ་གླེང་ལྷན་ཚོགས་ཀྱི་ཐོག་ལ་གསུང་བཤད་གནང་བའི་གི་སྐབས། ཨ་མི་རི་ཀ་དང་རྒྱ་ནག་གི་བར་ལ་བྱུང་སྲིད་པའི་གི་དམག་འཐབ་དེ་ནི་ཁ་ཚ་དགོས་གཏུགས་ཀྱི་གནད་དོན་ཞིག་མིན་ལ། དེ་གཡོལ་ཐབས་མེད་པའི་གི་གནད་དོན་ཞིག་ཀྱང་མིན་ཞེས་གསུངས་ཏེ། གྲོས་མོལ་གནང་རྒྱུ་དེ་གལ་གནད་ཆེན་པོ་ཡིན་པ་གསུངས་ཡོད་འདུག། དེ་དང་ཕྱོགས་མཚུངས་ལྷན་ཚོགས་ཀྱི་ཉིན་གཉིས་པ་ཡི་སྐབས་སུ་ཨ་རིའི་རྒྱལ་སྲུང་བློན་ཆེན་ཨོ་སི་ཏིན་མཆོག་དང་རྒྱ་ནག་གི་རྒྱལ་སྲུང་བློན་ཆེན་ཏུང་ཆིན་གཉིས་ཀྱི་བར་ཚོགས་ར་ཡི་ཕྱི་རོལ་དུ་དུས་ཡུན་ཆུ་ཚོད་1་ལྷག་ཙམ་གྱི་བགྲོ་གླེང་གནང་ཡོད་པ་དང་། འདི་ནི་2022་ལོར་སྐབས་དེ་དུས་ཀྱི་ཨ་རིའི་གྲོས་ཚོགས་གོང་མ་ཡི་ཚོགས་གཙོ་ལྕམ་ནེན་སི་ཕེ་ལོ་སི་མཆོག་ཐའེ་ཝན་གྱི་ནང་ལ་གཞུང་དོན་འཚམས་གཟིགས་ཕེབས་པ་དེ་གིས་རྒྱ་ནག་ཁོང་ཁྲོ་ཆེན་པོ་ལངས་ནས་ཨ་རྒྱ་གཉིས་ཀྱི་དམག་དོན་བར་ཛ་དྲག་གི་གནས་སྟངས་ཆགས་པ་ནས་བཟུང་ད་ ད་རེས་ཨ་རི་དང་རྒྱ་ནག་གཉིས་ཀྱི་རྒྱལ་སྲུང་ཐད་ཀྱི་ཚད་མཐོ་ཡི་དཔོན་རིགས་བར་མཇལ་འཕྲད་ཀྱིས་བཀའ་མོལ་གནང་བ་ཐོག་མ་དེ་ཆགས་ཡོད་པ་བཀོད་ཡོད་པ་རེད། ཕྱོགས་གཉིས་ཀ་ཡིས་ཐའེ་ཝན་ཐོག་གི་ལངས་ཕྱོགས་ལ་འགྱུར་བ་སོང་མེད་པ་དང་། རྒྱ་ནག་ནས་ཐའེ་ཝན་དེ་བཞིན་རྒྱ་ནག་གི་ཆ་ཤས་ཡིན་པ་བརྗོད་ནས་དགོས་པ་ཡོད་ཚེ་དམག་གིས་ལེན་རྒྱུ་ཡིན་པ་འགྱུར་བ་མེད་པ་དང་། དེ་བཞིན་རྒྱ་ནག་གཞུང་གིས་མཚོ་ཁུལ་ས་ཆ་རྒྱ་སྐྱེད་གཏོང་བའི་རྐྱེན་གྱིས་ཁྱིམ་མཚེས་རྒྱལ་ཁབ་ཧྥི་ལི་པིན་དང་ཡང་གདོང་ཐུག་བྱུང་ཡོད་པ་བཀོད་ཡོད་པ་རེད། འོན་ཀྱང་ཨ་རིའི་རྒྱལ་སྲུང་བློན་ཆེན་ཨོ་སི་ཊིན་ལགས་ཀྱིས་ཞིབ་ཕྲ་ཡི་བཀའ་མོལ་ནང་དོན་ཕྱིར་བསྒྲགས་བྱ་རྒྱུ་མིན་ལུགས་བརྗོད་ནས། གལ་ཆེ་ཤོས་ཤིག་ནི་ཕྱོགས་གཉིས་བར་གྱི་དམག་དོན་ཐད་ཀྱི་ཚད་མཐོ་ཡི་དཔོན་རིགས་ཕན་ཚུན་སྐད་ཆ་བཤད་རེས་བྱས་ཡོད་པ་དེ་རེད་ཞེས་གསུངས་ཡོད་པ་བཀོད་ཡོད་པ་རེད། ཡང་རྒྱ་གར་རྒྱལ་ཡོངས་ཀྱི་གྲོས་ཚོགས་འོག་མ་ཡི་འཐུས་མི་འོས་བསྡུ་ཆེན་མོ་འགྲོ་བཞིན་ཡོད་པར་བོད་མི་བཙན་བྱོལ་བ་ཁག་ཅིག་གིས་ཀྱང་ཆ་ཤས་གནང་ནས་འོས་ཤོག་འཕེན་ཡོད་འདུག། བོད་མིའི་དབུ་ཁྲིད་གོང་ས་རྒྱལ་བ་རིན་པོ་ཆེ་མཆོག་དང་བོད་མིའི་སྒྲིག་འཛུགས་ཆགས་ཡུལ་གྱི་ཧི་མ་ཅལ་མངའ་སྡེ་ཡི་ནང་དུ་ཡང་། ཕྱི་ཟླ་6་པའི་ཚེས་1་གི་ཉིན་ལ་རྒྱ་གར་རྒྱལ་ཡོངས་འོས་བསྡུ་ཆེན་མོ་ཡི་མཐའ་མ་དེ་གནང་ཡོད་པ་ལ། བཙན་བྱོལ་བོད་མི་རྒྱ་གར་གྱི་ནང་ལ་འོས་འདེམས་ཀྱི་ཡིག་ཆ་ཡོད་པ་རྣམས་ཀྱིས་ཀྱང་འོས་ཤོག་འཕེན་ཡོད་པ་རེད་འདུག། རྣམ་པ་ཚོས་ད་ལྟ་ཉན་བཞིན་པ་འདི་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁམས་སྐད་ཀྱི་ལས་རིམ་ཁག་ཡིན། མཚམས་འདིར་གསར་འགྱུར་ཕྱོགས་བསྒྲིགས་ཀྱི་ལེ་ཚན་ཞིག་ལ་ཉན་རོགས་ཞུ། ཉན་མཁན་རྣམ་པ་ཚོ། གོང་དུ་ངོ་སྤྲོད་ལྟར་དེ་རིང་གི་ལེ་ཚན་འདིའི་ནང་སྤྱི་ནོར་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་ཕྱི་ཟླ་5་པའི་ཚེས་29་གི་ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ། བལ་པོའི་ས་མཚམས་སྦས་ཡུལ་རོང་བ་གླིང་ནས་ཕེབས་པའི་གི་དད་ལྡན་ཆོས་ཞུ་བ་མི་གྲངས་26་ལ་ཐུགས་བརྩེ་བ་ཆེན་པོས་མཇལ་ཁ་བསྩལ་གནང་ཡོད་པ་རེད། ཡང་དགའ་ལྡན་ཕོ་བྲང་གི་དྲ་ཐོག་ནས་གོང་ས་མཆོག་གི་མཛད་འཆར་སྤེལ་བ་ལ་ལྟ་ན། ཕྱི་ཟླ་6་པའི་ཚེས་3་ནས་ཚེས་4་ཉིན་གྲངས་གཉིས་ཀྱི་རིང་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་རིགས་གཞོན་སྐྱེས་རྣམས་ལ་དབུ་མའི་ལྡེ་མིག་གི་ཆོས་འབྲེལ་བཀའ་དྲིན་བསྩལ་རྒྱུ་དང་། ཕྱི་ཟླ་6་པའི་ཚེས་11་གི་ཉིན་གོང་ས་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་ཡིན་པའི་གནས་ཚུལ་བཀོད་ཡོད་པ་རེད། ཡང་མི་གིས་བཟོས་པའི་གི་རིག་པའི་ནུས་པ་ལ་བརྟེན་ནས་ཉེ་ལམ་བཙན་བྱོལ་ནང་གི་ཕྱི་རྒྱལ་མི་རིགས་དང་བོད་མི་སོགས་ལ་སྒོམ་སྒྲུབ་བྱེད་སྟངས་སློབ་ཁྲིད་གནང་མཁན་གྲགས་ཅན་མི་འགྱུར་རིན་པོ་ཆེ་གི་གསུང་སྐད་རྫུན་མ་བཟོས་ཏེ། རྫུན་བཟོ་བྱེད་མི་ཚོ་གི་བསམ་ཚུལ་ཇི་བཞིན་དུ་སྒྲོག་སྤེལ་བྱས་ཡོད་པ་མ་ཟད། ཁོང་གི་གསུང་སྐད་རྫུན་མ་བེད་སྤྱོད་བྱས་ཏེ་དྲ་ཐོག་ནས་ཞལ་འདེབས་བསྡུ་རུབ་བྱས་པའི་གི་གནས་ཚུལ་ལྷག་ཡོད། རིམ་པས་ཁོང་གི་སློབ་མ་ཚོ་གི་ཤེས་རྟོགས་བྱུང་ནས་རིན་པོ་ཆེ་ལ་བརྡ་ལན་ཕུལ་བ་སོགས་ཀྱི་སྐོར་ཡོང་གི་མི་འགྱུར་རིན་པོ་ཆེ་ནས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད་པ་རེད། ད་འདི་AI་གི་ངེད་ཀྱི་ནམ་རྒྱུན་བི་ཌི་ཡོ་དང་པར་དེ་འདྲ་ད་ཡོད་རེད་བ། འོ་དེ་ཚོ་འདྲ་བོ་འདྲ་རྐྱང་བྱས་ནས་AI་གི་བཟོ་ཆོག་འདུག་བ། ད་འདི་པར་གཅིག་པོ་མིན་པ་བྱས་དེ་ནས་སྐད་ཆ་བཤད་ཡོད་པ། དེ་ནས་མང་ཆེ་དེ་རྒྱ་སྐད་ལ་བྱུང་འདུག་རྒྱ་མི་སྐད་ལ། ག་ནས་བཟོས་ཡིན་ན་ཡང་ན་རྒྱ་ནག་ནས་བཟོས་ཡིན་ན་ཐའེ་ཝན། ད་ཧོང་ཀོང་ག་ནས་ཡིན་ན་དེ་འདྲས་བྱས་དེ་མང་ཆེ་ཅིག་ཡར་མ་གཅིག་གཅིག་ལ་བསྐུར། དེ་ནས་ང་ཚོ་ཆོས་ཚོགས་ཀྱི་མི་མང་པོ་ཅིག་ལ་ཡར་བསྐུར། དེ་ནས་ད་དེ་ཐོག་ནས་ཡར་མ་ཡིན་རྒྱུ་ཅིག་ཆོས་བཤད་ཀྱི་ཡོད་པའི་མདོག་མདོག་བྱས། ནང་དོན་དེ་ཚོ་ཡང་ཁོ་རང་ཚོ་ནམ་རྒྱུན་མི་གི་བསམ་ཚུལ་འདྲ་མི་འདྲ་དེ་འདྲས་བྱས། དེ་ནས་སྐད་དེ་ཡང་ངའི་སྐད་འདྲ་བོ། ད་སྐད་ཆ་བཤད་སྟངས་ལག་རྟགས་དེ་ཚོ་འདྲ་བོ་འདྲ་རྐྱང་ཡོད་ས་རེད། ཡང་མཚོ་སྔོན་ཞིང་ཆེན་མཚོ་ལྷོ་བོད་རིགས་རང་སྐྱོང་ཁུལ་ཟེར་བའི་གི་བྲག་དཀར་རྫོང་གི་ལོ་ཆུང་དགེ་འདུན་པ་ཀུན་བཟང་ཀློང་ཡངས་ལགས་དགོན་པ་གི་ནང་ལ་ཞུགས་མ་བཅུག་པའི་གི་རྐྱེན་གྱིས་རང་ཁྱིམ་དུ་རང་ཤི་བརྒྱབ་ཡོད་པའི་གི་གནས་ཚུལ་ཐོན་ཡོད་པ་རེད། ཡང་བོད་དོན་ལས་འགུལ་བ་སངས་རྒྱས་སྐྱབས་ལགས་ཀྱིས་རྒྱང་ཐག་སྤྱི་ལེ་500་མ་ཟིན་ཙམ་གྱི་ཞི་བའི་གོམ་བགྲོད་ཀྱི་ལས་འགུལ་མཇུག་སྒྲིལ་ཡོད་པ་རེད་འདུག་དེ་ཡང་ལས་འགུལ་དང་འབྲེལ་བའི་གི་སྐོར་ཁོང་གིས་འདི་ག་ཡི་རླུང་འཕྲིན་ཁང་ནང་དེ་འདྲ་གསུངས་ཡོད་པ་རེད། ངས་འདི་ནས་རེ་བ་རེད། བཙན་བྱོལ་དང་རང་དབང་གང་ཡོད་ན་བོད་པ་དེ་ཚོ་ཚང་མ་དངོས་གནས་དྲང་གནས་ཀྱི་དག་ས་གཅིག་སྒྲིལ་བྱས་ན་ང་ཚོ་གི་ཆབ་སྲིད་ཀྱི་ཐོག་ནས་དངོས་གནས་དྲང་གནས་ཀྱི་ལས་འགུལ་སྤེལ་དགོས་ཡ་དེ་ང་རང་འདྲ་ཡིན་ན་གལ་ཆེན་པོ་མཐོང་གི་ཡོད། ཉི་མ་བརྒྱད་ཀྱི་ནང་ལམ་ཁ་ལ་ད་ཅིག་ལས་འགུལ་སྤེལ་དུས་ཙམ་པ་ལ་ཨ་ནི་ལས་འགུལ་ཡག་པོ་ང་རང་གིས་ཡག་པོ་ཆགས་སོང་བསམ་གི་ཡོད། གང་ཡིན་ཟེར་ན་ང་རང་ཧ་གོ་གི་ར་མི་སུ་ཧ་གོ་གི་མ་ར། ད་ལྟ་ཡིན་ན་ངའི་ལས་ཀ་ཡོད་རེད། ལས་ཀ་བཞག་བཞག་ཡོད་རེད། དེ་གཅིག་པོ་ལས་འགུལ་ད་ཞི་བའི་གོམ་བགྲོད་གཅིག་པོ་མ་རེད། རྐང་འཁོར་སྐོར་ཟླ་གསུམ་བཞི་གཅིག་པོ་མ་རེད། ཡང་ང་ད་བདུན་ཕྲག་གཅིག་གི་ནང་གཟའ་ལྷག་དཀར་རྟག་པར་ངས་དགོན་པ་ཞུགས་ཡོད་རེད། དེ་དུས་ཙམ་པ་ལ་དེ་ང་ལ་ལས་ཀ་ཡོད་རེད། དེ་ངས་དེ་ལས་ཀ་ལས་འགུལ་དེ་གལ་ཆེན་པོ་བརྩིས་ཆགས་ནི་ར། ཡང་ཕྱི་ཟླ་5་པའི་ཚེས་28་ཀྱི་ཉིན་རྒྱ་ནག་གི་བཙོན་འོག་ཏུ་ཡོད་པའི་བོད་ཀྱི་ཚོང་པ་རྡོ་རྗེ་བཀྲ་ཤིས་ལགས་ཀྱི་གཅེན་མོ་མགོན་པོ་སྐྱིད་ལགས་ཀྱིས། དེ་སྔ་ཁོང་མོར་རྒྱ་ནག་པེ་ཅིན་ཆེས་མཐོ་ཡི་མི་དམངས་ཉེན་རྟོག་ལས་ཁུངས་ཀྱིས་སྤྲད་པའི་གི་ཡི་གེ་ཞིག་ཁུར་ནས། བོད་རང་སྐྱོང་ལྗོངས་ཀྱི་མཐོ་རིམ་མི་དམངས་ཁྲིམས་ཁང་གི་མདུན་དུ་རྡོ་རྗེ་བཀྲ་ཤིས་ལགས་ཀྱི་བཙོན་འཇུག་ཁྲིམས་ཆད་ལ་བསྐྱར་ཞིབ་ཡོང་ཆེད་དུ་ཞི་རྒོལ་ལས་འགུལ་སྤེལ་ཡོད་པ་རེད། སྐབས་དེ་དུས་ལྷ་སའི་ཉེན་རྟོག་པ་གིས་ཁོང་མོར་བཀག་འགོག་དང་གཅར་རྡུང་བྱས་ཡོད་པ། བོད་ཕྱི་ནང་གཉིས་ཀྱི་འབྲེལ་ཡོད་བོད་མི་གཉིས་ནས་འདི་ག་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད་པ་རེད། ཡང་བོད་དང་བལ་ཡུལ་གྱི་ས་མཚམས་ཁག་སྒོ་ཕྱེ་ཡོད་པ་དེ་གིས་བོད་ནང་གི་ཆབ་སྲིད་ཀྱི་ཐད་ལ་བཟང་ཕྱོགས་ཀྱི་འགྱུར་བ་ཡོང་རྒྱུ་ཡི་དམིགས་ཡུལ་མེད་སྐོར་འགྲེལ་བརྗོད་གནང་ཡོད་པ་རེད། ཡང་ཕྱི་ལོ་2014ནས་འགོ་བཙུགས་པའི་གི་རྒྱ་ནག་སི་ཁྲོན་ཞིང་ཆེན་གྱི་ཁྲིན་ཏུའུ་གྲོང་ཁྱེར་དང་བོད་ཀྱི་རྒྱལ་ས་ལྷ་ས་བར་དུ་སྤྱི་ལོ་1773ཙམ་གྱི་འཛུགས་སྐྲུན་བྱེད་བཞིན་ཡོད་པའི་གི་མྱུར་ཚད་མཐོ་བའི་གི་མེ་འཁོར་གྱི་ལྕགས་ལམ་གསར་པ་དེ་གིས་འགྲུལ་བཞུད་ཀྱི་ཆུ་ཚོད་48ནས་13གྱི་བར་ཉུང་དུ་གཏོང་རྒྱུ་ཡིན་ལུགས་རྒྱལ་སྤྱིའི་མེ་འཁོར་དུས་དེབ་ཀྱི་ནང་གནས་ཚུལ་སྤེལ་ཡོད་པ་རེད། ཡང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་རྒྱ་ནག་གཞུང་གིས་རྒྱ་ནག་གི་ནང་བསྟན་མཐུན་ཚོགས་ཞེས་པའི་གི་ཚོགས་པ་དེ་བེད་སྤྱོད་བྱས་ནས། བོད་བརྒྱུད་ནང་བསྟན་རྒྱ་ནག་ཅན་དུ་བསྒྱུར་རྒྱུ་ཡི་ཐབས་ཤེས་བྱས་ཡོད་པ་མ་ཟད། ཚོགས་པ་དེ་ཡི་ལས་དོན་གཙོ་བོ་ནི་བོད་བརྒྱུད་ནང་བསྟན་གྱི་སྤྲུལ་སྐུ་ཡང་སྲིད་འཚོལ་བསྡུ་དང་ངོས་འཛིན་བྱེད་རྒྱུ་ཡི་ལས་དོན་སྤེལ་བཞིན་ཡོད་པའི་གི་སྙན་ཐོ་ཞིག་བཏོན་ཡོད་པ་རེད། ཡང་བདུན་ཕྲག་སྔོན་མ་ཡི་ནང་ཚན་རིག་ཞིབ་འཇུག་པ་ཁག་ཅིག་ཟུང་འབྲེལ་གྱི་ཐོག་ནས་ཞིབ་འཇུག་དཔྱད་རྩོམ་ཞིག་སྤེལ་བའི་གི་ནང་གོ་ལ་ཡི་གནམ་གཤིས་འགྱུར་ལྡོག་སོང་བ་ལ་བརྟེན་ནས་མཐོ་སྒང་བོད་ཀྱི་མཚོ་དང་མཚེའུ་རྒྱ་སྐྱེད་གཏོང་བ་དེ་གིས་སྤྱི་ཚོགས་དང་སྐྱེ་དངོས་ཁོར་ཡུག་ལ་ཤུགས་རྐྱེན་ཐེབས་རྒྱུ་དང་ཆུ་ཡི་གནས་ཚད་རིམ་བཞིན་མཐོ་རུ་སོང་བ་སོགས་ལ་བརྟེན་ནས་མ་འོངས་བོད་མཐོ་སྒང་དེ་བཞིན་ཚོད་དཔག་དཀའ་བའི་གི་གནས་སུ་འགྱུར་རྒྱུ་ཡི་ཉེན་ཁ་ཡོད་པའི་ཚན་རིག་པ་ཡི་ཉམས་ཞིབ་ཀྱི་གྲུབ་འབྲས་ནས་ཤེས་རྟོགས་བྱུང་ཡོད་པ་རེད། ཉན་མཁན་རྣམ་པ་ཚོ། ཐེངས་འདིའི་བདུན་རེའི་གསར་འགྱུར་ཕྱོགས་བསྒྲིགས་ལེ་ཚན་དེ་སྙན་སྒྲོན་འོག་མ་སྒྲོན་ཡིན། རྣམ་པ་ཚོས་ང་ཚོ་ལས་རིམ་ཉན་པར་བཀའ་དྲིན་ཆེ། རྣམ་པ་ཚོས་ད་ལྟ་ཉན་བཞིན་པ་འདི་ནི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁམས་སྐད་ཀྱི་ལས་རིམ་ཁག་ཡིན། མཐའ་མཇུག་ཏུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་དེ་ཧོར་གཙང་འཇིགས་མེད་ལགས་ཀྱིས་ཕྱོགས་སྒྲིག་བྱས་པ་ཞིག་ལ་ཉན་རོགས་ཞུ། མཛའ་བརྩེ་ལྡན་པའི་ཉན་མཁན་གྲོགས་པོ་རྣམ་པ། དེ་རིང་གི་ལེ་ཚན་འདིའི་ནང་། སྤྱི་ལོ་2018ལོའི་ཟླ་བ་12པའི་ཚེས་19ཉིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་དྲང་ངེས་ལེགས་བཤད་སྙིང་པོའི་བགྲོ་གླེང་དབུ་འབྱེད་མཛད་སྒོའི་ཐོག་ཆིབས་བསྒྱུར་བསྐྱངས་ཏེ། བཀའ་སློབ་ལམ་སྟོན་གནང་འདུག་པའི་ཚན་པ་གཉིས་པ་ཞིག་གི་དགོངས་དོན་མཚམས་སྦྱོར་ཞུ་རྒྱུ་ཡིན། རྗེ་བླ་མའི་ལྕགས་མདུད་གྲགས་པའི་ལེགས་བཤད་སྙིང་པོ་འདི་ནི། ཐེག་པ་ཆེན་པོའི་ལྟ་བའི་ནང་ཁུལ་གྱི་འགལ་འདུ་མང་དག་ལ་དོགས་སློང་གནང་སྟེ། མཐར་ཐུག་ལྟ་བ་ཐམས་ཅད་ཀྱི་ཡང་རྩེ་སྟེ། དབུ་མ་ཐལ་འགྱུར་བའི་ལྟ་གྲུབ་དེ་ཉིད། ཇི་ལྟར་ཁྱད་དུ་འཕགས་པའི་འཕགས་ཆོས་དག་འབུར་དུ་ཐོན་པའི་སྒོ་ནས། དངོས་སྨྲ་བའི་སྡེ་གཉིས་ཀྱི་ལྟ་བའི་གོལ་ས་ངོས་བཟུང་བ་ཙམ་ཞིག་ལས་རིང་དུ་འདས་ཏེ། སེམས་ཙམ་པའི་ལྟ་གྲུབ་འཛིན་མཁན་གྱི་སྡེ་པ་དག་གི་ཞན་སྐྱོན་མང་དག་ལ་ཀླན་ཀ་གནང་བ་ཙམ་ཞིག་ལས་ཀྱང་འདས་ཏེ། དབུ་མ་བའི་ལྟ་གྲུབ་འཛིན་མཁན་དག་ལས། རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་དང་། མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་གཉིས་ཀྱི་ཐ་སྙད་དུ་རང་མཚན་འདོད་ཀྱི་ཡོད་པ་ལ་སྐྱོན་བརྗོད་ཤུགས་ཆེ་གནང་སྟེ། དབུ་མ་རང་རྒྱུད་པས་ཐ་སྙད་དུ་རང་མཚན་བཤད་ཀྱི་བཞེད་པ་དེ་ལ་ལྡོག་ཏུ་མེད་པའི་ཐལ་བ་འབྱུང་བ་ཁེགས་མི་ནུས་པའི་ཚུལ་དེ་ནི། དབུ་མ་ལ་འཇུག་པ་ལས་དངོས་སུ་གནོད་བྱེད་བཏང་འདུག་པ་ལྟར། འཕགས་པའི་མཉམ་གཞག་དངོས་པོ་འཇིག་རྒྱུར་ཐལ་བ་དང་། དོན་དམ་བདེན་པ་རིགས་པས་དཔྱད་བཟོད་དུ་ཐལ་བ་སོགས་ཀྱི་ཐལ་བ་མང་པོ་འཕངས་ཏེ། དབུ་མ་ཐལ་འགྱུར་བའི་ལྟ་བ་དེ་ཉིད་ཤིན་ཏུ་འཐད་པར་བརྗོད་པ་དེ་ནི། གལ་སྲིད་ཆོས་གང་ཞིག་རང་གི་ངོ་བོ་ཉིད་ཀྱིས་གྲུབ་ཡོད་ན་ནི། ང་ཚོའི་བློ་ལ་སྣང་བ་ནང་བཞིན་དོན་གྱི་ངོས་ནས་ཡོད་པའམ། ཡང་ན་བློ་ལ་སྣང་བ་ནང་བཞིན་མ་གྲུབ་པའི་དབང་གིས་མིང་དང་ཐ་སྙད་ལ་བརྟེན་ནས་ཡོད་པ་ལས་འོས་མེད་ཀྱི་རིགས་པའི་ཐོག་ནས་འགྲུབ་དགོས་པ་དེ་གཉིས་ལས་བཞག་ཐབས་གཞན་མ་མཆིས་པར་བསྟན་པ་དེ་ནི་ལྟ་བའི་གནད་ཀྱི་འཁྲུན་ཐག་བཅད་པ་ཞིག་ཡིན་ལ། ད་དུང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་དབུ་མ་རྩ་བ་ཤེས་རབ་ཀྱི་རྒྱ་ཆེར་འགྲེལ་རྩ་ཤེ་ཊིཀ་ཆེན་གྱི་རབ་བྱེད་དང་པོའི་འགྲེལ་པའི་ཐད་དུ་ཡང་། ཆོས་གང་ཞིག་རང་གི་ངོ་བོ་ཉིད་ཀྱིས་གྲུབ་ཡོད་པར་ཁས་བླངས་ན་ནི། རིགས་པ་ཡང་དག་གིས་གནོད་པ་ཡིན་པས། མིང་གི་བཏགས་ཙམ་དུ་སྣང་བ་ལས་འོས་མེད་སྙམ་དུ་བློ་དེའི་ཕྱོགས་སུ་དྲང་དགོས་པར་བསྟན་པ་འདི་དག་ནི་ལྟ་བའི་དཀའ་གནད་གཏན་ལ་ཕབ་པའི་སྔར་མེད་ཀྱི་ལེགས་བཤད་དག་ཡིན་ལ། ཐུན་མོང་སྣང་ཚོད་དུ་མགོན་པོ་མཆོག་ཉིད་ཀྱི་སྐུ་ཚེ་འདིར་དབུ་མའི་ལྟ་བ་རྟོགས་པའི་ཆ་རྐྱེན་གལ་ཆེན་དུ་གྱུར་ཚུལ་ཡང་ཡང་བསྟན་པ་དེ། ང་ཚོས་ཡིད་འཇོག་བྱ་དགོས་པའི་ལམ་སྟོན་དེ་ཡིན། དངོས་གནས་དྲང་གནས་ཀྱི་ད་ལེགས་བཤད་སྙིང་པོའི་ད་བརྗོད་བྱ་གཙོ་བོ་འདི་སྨད་ཆ་དེ་རེད། དབུ་མ་པའི་སྐོར། དབུ་མ་པའི་སྐོར་དེ་ལ་ཡང་ཐལ་རང་གཉིས། ཐལ་འགྱུར་བའི་སྐོར་གྱི། འོ་ད་དེ་ཐ་སྙད་དུ་རང་མཚན་འདོད་པའི་དབུ་མ་པ་ལ་ཡང་ཨེ་ནི་སྐྱོན་བརྗོད་དེ་ཡིན། དབུ་མ་འཇུག་པའི་ལུང་དྲངས་བྱས། ཨེ་ནི། འཕགས་པའི་མཉམ་གཞག་དངོས་པོ་འཇིག་རྒྱུར་ཐལ་བ། དོན་དམ་བདེན་པ་རིགས་པས་དཔྱད་བཟོད་དུ་ཐལ་བ། ཟེར་ད་དེའི་དེ་ཞེ་པོ་ཞིག་འདུག་ག། དངོས་གནས་དྲང་གནས་ཀྱི་སེམས་ལ་ཡང་འགུལ་སྐྱོད་ཐེབས་མཁན་ཞིག་འདུག་ག་ཤེས་སོང་ང་། ཨེ་ནི་གཞུག་གུ་དེ་ཨེ་ནི་རང་སྟོང་དུ་གསུངས་པ་མི་འཐད་པར་ཐལ་བ། ཟེར་ད་དེའི་སྡོམ་ཅིག་མར་བསྐྱོན་ཡོང་དུས་ཙང་ནས་ཡོད་ཚུལ་གཉིས་ལས་མ་འདས། ཡང་ན་ང་རང་ཚོ་ལ་སྣང་བ་ནང་བཞིན་དོན་གྱི་ངོས་ནས་ཡོད་པ་ཅིག་དགོས་ཀྱི་ཡོད་རེད། ཡང་ན་སྣང་བ་ལྟར་དུ་གྲུབ་ཡོད་མ་རེད། ད་མིང་གི་དབང་གིས་ཡོད་པ་དེ་ཨེ་ནི་འོས་མེད་ཀྱིས་འགྲུབ་ཡོང་བ་ཡིན། ད་འདི་རེད་ཤག། ང་འདི་ཞེ་པོ་ཅིག་ཕན་སོང་། ད་རྩ་ཤེ་ཊིཀ་ཆེན་གྱི་རབ་བྱེད་དང་པོའི་སྡོམ་འདི་ལ་ཡང་འདི་གསུངས་འདུག་ག། ཡོད་ཚུལ་གཉིས་ལས་མ་འདས། ཡོད་ཚུལ་སྔ་མ་ལ་རིགས་པས་གནོད་པ་ཡིན་པས་ཡོད་ཚུལ་ཕྱི་མ་ལས་འོས་མེད་སྙམ་དུ་བློ་དེའི་ཕྱོགས་སུ་དྲང་བར་བྱའོ་ཟེར་ཏེ། ཞེ་པོ་ཅིག་རེད་ཤག། ད་གང་ལྟར་ཐལ་འགྱུར་བས་ཆོས་ཐམས་ཅད་ཐ་སྙད་དུ་གྲགས་ཙམ་གྱི་སྒོ་ནས་ད་ཡོད་པ་ཅིག་བཤད་བསྡད་ཡ་ཅིག། ད་འདིར་ལམ་རིམ་ཆེན་མོ་ལྷག་མཐོང་ཆེན་མོའི་ནང་ལོགས་ལ་ཡ་ཐ་སྙད་དུ་གྲགས་པ། དེ་ལ་ཐ་སྙད་པའི་ཚད་མ་གཞན་གྱིས་མི་གནོད་པ། དེ་ལ་དོན་དམ་དཔྱོད་བྱེད་ཀྱི་རིགས་པའི་རིགས་ཤེས་ཀྱིས་ཀྱང་མི་གནོད་པ་གསུམ་གྱི་སྟེང་ནས་ད་ཐ་སྙད་དུ་ཡོད་པ་འདི་བཤད་ཡོང་གི་ཡོད་རེད། ཟེར་ན་གང་ལྟར་ཡོད་པའི་དོན་འདི་དེ་ནི་བརྟེན་ནས་བཏགས་ཙམ་རྟེན་འབྱུང་མིང་རྐྱང་བཏགས་ཡོད་ཙམ་ཟེར་ཁོ་མ་གཏོགས་ཁྱོན་ནས་འཛུགས་འཛུགས་མེད་དུ་ཞིག་འདུག་ག། དེ་འདྲའི་ཅིག་གིས་ད་ཐ་སྙད་དུ་ཡང་རང་མཚན་ཁེགས་པའི་དེ་འདྲའི་གི་ལྟ་བ་དེ་གིས་ཨེ་ནི་གཞི་ནས་བདེན་འཛིན་ལ་ཡང་གནོད་ཡོང་ངེས་ཅིག། གཞན། བློ་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པ་ཡུལ་རང་གི་ཐུན་མོང་མ་ཡིན་པའི་སྡོད་ལུགས་ཀྱི་ངོས་ནས་གྲུབ་པ་དེ་ཡོད་མ་རེད་ཟེར་ན་ག་ཚོད་དཀའ་བ་ཡིན་ནའི་གང་ལྟར་དོན་གྱི་ངོས་ནས་ཡོད་པ་ཞིག་སྣང་ཡོང་གི་ཡོད་རེད། རེད་བ། འཕགས་པའི་མཉམ་གཞག་ཡེ་ཤེས་མ་གཏོགས་པ་གཞན་ང་ཚོ་སེམས་ཅན་གྱི་ཤེས་པ་ལ་འཁྲུལ་ཤེས་རེད་ཟེར་ནས་བདེན་སྣང་ཡོད་བསྡད་པ་ཅིག་གསུངས་དེ། ད་དེ་གང་ལྟར་དགག་བྱ་དེ་མ་དབང་ཤེས་ལ་སྣང་ཟེར་ནས་གསུངས་ཤག། ད་ཐལ་རང་གི་དབྱེ་བ་ཕྱེ་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག། ད་ག་ཚོད་གྲུབ་མཐའི་རྣམ་དབྱེའི་སྐད་ཆ་མ་རེད་ད། བདེན་འཛིན་ལ་ཡང་གནོད་དགོས་ཀྱི་ཡོད་རེད་བ། ཟེར་ལྕང་སྐྱ་རོལ་པའི་རྡོ་རྗེས་གསུངས་པ་ནང་བཞིན་སྣང་བ་ལིང་ལིང་དེ་རང་སོར་བཞག་ནས་འགོག་རྒྱུ་རྭ་ཅན་ཞིག་འཚོལ་བར་སྣང་སྟེ། སྒྲིབ་བྲལ་ཨ་མ་ཡི་ཞལ་རས་དེ་ལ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 ིང་ལིང་དེ་ཡོད་སྐད་མི་འདུག་ཟེར་ཏེ། ཨེ་ནི་རྒྱལ་མཆོག་སྐལ་བཟང་གིས་ཨེ་ནི་གསུང་དུས་ནང་གསལ་པོ་ཤར་ཡོད་རེད། བྱས་ཙང་འོ་ད་དེའི་དེ་ཧོ་ཁ་ལ་ཅིག་སྟོང་ཉིད་ཀྱི་ལྟ་བ་བཤད་ཡོང་དུས་ཙང་ནས་ཧ་ལམ་ད་ཆད་ལྟ་ཡིན་པས་ཆད་ལྟར་འགྲོ་གི་མེད་འགྲོ་བསམ་ནས་དོགས་པ་ཟ་དགོས་པ་རེད། ད་དེ་རྩ་ཤེ་རབ་བྱེད་24་པའི་ནང་ལོགས་ལ་ཡ་ཨེ་ནི་ཐ་སྙད་དུ་རང་མཚན་མི་ཤེས་པའི་ལྟ་བ་དེ་ཆད་ལྟ་རེད་ཟེར་ན་ག་ཚད་ཀྱི་ཚུལ་ཕྱོགས་སྔ་དེའི་དེ་ཡང་བཀོད་ནས། ཨེ་ནི་དེ་ལ་ཡང་སློབ་དཔོན་ཀླུ་སྒྲུབ་ཀྱིས་ད་ལྟ་མཐར་གཏུགས་ཡོང་དུས་ཙང་ནས་ཨེ་ནི་སྟོང་ཉིད་ཀྱི་ལྟ་བ་དེ་དམིགས་གཏད་མཐའ་དག་བཤིག་ཐུབ་པ་ཞིག་དགོས་རེད། ག་རེ་ལབ་ན། ཨེ་ནི་ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་ཟེར་ནས་གསུངས་བཞག། ད་དེ་རྣམ་པར་རྟོག་པ་ལས་བྱུང་བ་རེད། ཚུལ་མིན་གྱི་རྣམ་རྟོག་ལས་དེ་ཚན་རིག་པས་འདི་བཤད་ཡོང་གི་འདུག་ག། སླར་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ལམ་རིམ་ཆེན་མོའི་མཇུག་གི་ལྷག་མཐོང་ཆེན་མོའི་ནང་དུ། ཐ་སྙད་དུ་གྲགས་ཙམ་དུ་ཇི་ལྟར་ཡོད་པར་འཐད་པའི་ཚུལ་དེ་ཆ་རྐྱེན་གསུམ་གྱི་སྒོ་ནས་གསལ་བོར་བསྟན་འདུག་པ་སྟེ། ཐ་སྙད་དུ་གྲགས་པ་དང་། དེ་ལ་ཐ་སྙད་པའི་ཚད་མ་གཞན་གྱིས་མི་གནོད་པ། དེ་ལ་དོན་དམ་དཔྱོད་བྱེད་ཀྱི་རིགས་ཤེས་ཀྱིས་མི་གནོད་པ་བཅས་ཆ་རྐྱེན་དེ་གསུམ་གྱི་སྒོ་ནས་དབུ་མ་ཐལ་འགྱུར་བས་ནི། ཆོས་ཐམས་ཅད་ཐ་སྙད་དུ་གྲགས་ཙམ་གྱི་སྒོ་ནས་ཡོད་པར་བསྟན་པ་དེ་ཡིན་ལ། དེ་ཡང་། བརྟེན་ནས་བཏགས་ཙམ་དང་། མིང་རྐྱང་བཏགས་ཡོད་ཙམ་དུ་ཡོད་པ་གཉིས་ལས། གཞན་ཐ་སྙད་དུ་ཡང་རང་མཚན་ཁེགས་པའི་ལྟ་བ་དེས་ནི། གཞི་ནས་བདེན་འཛིན་ལ་གནོད་ཡོང་བ་ཞིག་ཡིན་ལ། དེ་ལྟ་མིན་པར། བློ་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པར། ཡུལ་རང་གི་ཐུན་མོང་མ་ཡིན་པའི་སྡོད་ལུགས་ཀྱི་ངོས་ནས་གྲུབ་པའི་ཆོས་གང་ཡང་མེད་ཚུལ་སོགས། ཇི་ལྟར་བསྐྱར་ཟློས་བྱས་ཀྱང་དོན་གྱི་ངོས་ནས་ཡོད་པ་ཞིག་སྣང་ཡོང་གི་ཡོད་པའི་སྟབས་ཀྱིས། བདེན་འཛིན་ལ་གནོད་པར་འགྱུར་མི་ཐུབ་པ་དེ་ཉམས་མྱོང་དང་ལྡན་པའི་སྐྱེས་བུ་དག་གིས་ར་སྤྲོད་བྱ་ཐུབ་པ་ཞིག་ཡིན་ཏེ། འཕགས་པའི་མཉམ་བཞག་ཡེ་ཤེས་མ་གཏོགས་པར། སེམས་ཅན་གྱི་ཤེས་པ་དེ་དག་འཁྲུལ་ཤེས་ཡིན་པས། དེ་ལ་བདེན་སྣང་མ་གཡོས་པར་ཡོད་པ་སོགས་ཀྱི་སྒོ་ནས་དབུ་མ་ཐལ་འགྱུར་བ་དང་རང་རྒྱུད་པའི་ཁྱད་པར་བཀར་འདུག་པ་དེ་དག་ནི་ཤིན་ཏུ་ཟབ་བརླིང་ལྡན་པ་ཞིག་ཡིན་ཞིང་། འདིའི་ཕུགས་ཀྱི་རིན་ཐང་གཞལ་བྱ་དེ་ཡང་བདེན་འཛིན་ལ་གནོད་ཚབས་ཆེ་མིན་གྱི་སྒོ་ནས་བཞག་དགོས་པ་དེ་ཡིན། ད་དུང་དཀའ་གནད་འདིའི་སྟེང་ལ་ལྕང་སྐྱ་རོལ་པའི་རྡོ་རྗེ་དང་། རྒྱལ་དབང་བདུན་པ་སྐལ་བཟང་རྒྱ་མཚོ་སོགས་ཀྱིས་ལྟ་མགུར་དུ་རྣོ་ངར་དང་ལྡན་པའི་ངང་གསལ་བོར་གསུངས་འདུག་པ་ལྟར། ཤིན་ཏུ་ཕྲ་བའི་འཇོག་བྱེད་འདི་དག་བློ་ལ་མ་ཆུན་པ་མང་པོ་ཞིག་གིས་ཐལ་འགྱུར་བའི་ལྟ་བ་བཀྲལ་བའི་བསྟན་བཅོས་དེ་དག་ཆད་མཐའ་ལ་ལྷུང་ནས་ཡོད་པ་ལྟ་བུའི་འཁྲུལ་བ་ཡང་ཡང་བྱུང་མྱོང་ཡོད་ཀྱང་། མགོན་པོ་ཀླུ་སྒྲུབ་ཀྱིས་དབུ་མ་རྩ་བ་ཤེས་རབ་ཀྱི་རབ་བྱེད་20པའི་ནང་དུ། ཐ་སྙད་དུ་ཡང་རང་མཚན་ཞལ་གྱིས་མི་བཞེས་པའི་ལྟ་བ་དེ་ཉིད་ཆད་མཐའ་ལ་ལྟ་མཁན་དག་ཕྱོགས་སྔར་བཀོད་དེ་དགག་སྒྲུབ་མཛད་པ་ནི། ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་རྟོགས་པ་ལ་དམིགས་གཏད་ཐམས་ཅད་ཞིག་པ་ཞིག་ངེས་པར་དུ་དགོས་པ་ནི། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་གྲོལ་བ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར། ཞེས་གསུངས་པ་དེ་ཡིན་ལ། ལས་དང་ཉོན་མོངས་ཀྱི་སྤྲོས་པ་དེ་དག་ཀྱང་མཐར་གཏུགས་ན། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་བསྐྱེད་པ་ཡིན་ཕྱིར། རྣམ་རྟོག་གི་སྤྲོས་པ་དེ་དག་ཁེགས་དགོས་པ་འདི་ཤིན་ཏུ་གནད་ཆེ་སྟེ། དེང་དུས་ཀྱི་འབྲེལ་ཡོད་ཚན་རིག་པ་དག་གི་ངོས་འཛིན་བྱེད་སྟངས་ཀྱང་འདི་དང་འདྲ་མཚུངས་ཆགས་ཀྱི་ཡོད་པ་སྟེ། མདོར་བསྡུས་ན། དེ་རིང་གི་དྲང་ངེས་ལེགས་བཤད་སྙིང་པོའི་བགྲོ་གླེང་ལ་འཇུག་པའི་སྐབས་སུ། རྗེ་བླ་མས་ལྕགས་མདའ་ངོས་ཟིན་པར་བྱས་ཏེ། ལྕགས་མདའ་དེ་ཉིད་ཀྱིས་བདག་འཛིན་གྱི་སྲོག་རྩ་ལ་གནོད་པ་ཞིག་ངེས་པར་དུ་དགོས་པ་དེ་སྐབས་འདི་ཡི་ལམ་སྟོན་གཙོ་བོ་དེ་ཡིན། ས་དེ་འདྲ་ཡིན་དུས་ད་ལྟ་གང་ལྟར་ལྕགས་མདའ་ལྕགས་གཞུ་ངོ་མ་དེ་ད་བསམ་བྱུང་གི་ཤེས་རབ་ཀྱི་ཐོག་ནས། བསམ་བྱུང་གི་ཤེས་རབ་ཀྱི་དེ་ཁོ་ན་ཉིད་ཀྱི་ལྟ་བ་ལ་ཡང་བསམ་བྱུང་གི་ཤེས་རབ་ཀྱི་ངེས་པ་ཐོབ་བསྡད་པའི་མདའ་འདི་གིས་བདེན་འཛིན་ལ་ཡང་གནོད་ཐུབ་ཡ་ཅིག་ད་དེ་དགོས་ཀྱི་ཡོད་རེད། བྱས་ཙང་ད་ཁྱེད་རང་ཚང་མ་ལོག་གི་འདི་ང་ཞུ་སྙིང་འདོད་སོང་། དགོངས་པ་བཅངས། མཁྱེན་སོང་ཨ། བྱས་འདི་ནས་དེ་ག་ས་ང་དེ་ཅིག་ཞུ་སྙིང་འདོད་སོང་སྟེ། ཁ་སང་ཉེ་ཆར་རང་ང་བོད་ཨུ་རུ་སུ་མོ་སི་ཀོ་གི་ཡུ་ནི་ཝར་སི་ཊི་གི་པྲོ་ཕེ་སར་དེ་འདྲས། བྱས་ནས་ཁ་སང་ཁ་སང་རྡ་རམ་ས་ལ་རུ་སུའི་ཚན་རིག་པ་དེ་འདྲ་མཉམ་དུ་ལ་ང་ཚོ་གོ་བསྡུར་བྱེད་ཡ་ཅིག་བྱུང་བ་རེད། ཨོ་དེ་དུས་དེ་ནང་གི་མི་གཅིག་གིས་ཨེ་ནི་ཐུགས་དམ་བྱས་ནས་གྲོངས་པའི་རྗེས་ལ་ཕུང་པོ་བའི་སྙིང་པོ་མ་ཆགས་པ་བྱས་བྱས་འདུག་བསྡད་ཡ་དེའི་སྐོར་ལ་ཞིབ་འཇུག་བྱེད་ཡ་ཅིག་བྱས་ནས་ཁ་སང་སྐད་ཆ་བྱུང་། ཁ་སང་ཁ་སང་རེད། ཨ་ནི་ད་ནི་ཉེ་ཆར་ལྡི་ལི་ལ་ང་ཐུག་སོང་། མོ་གི་གྲྭ་སར་ཕྱིན་པ་ཡིན་ས། སེ་འབྲས་ཚོ་ཚང་མ་ལོག་ཕྱིན་པ་ཡིན། གོ་བསྡུར་བྱས་བྱས་དེ་འདྲ་བྱས་པ་ཡིན་ཟེར་གྱི་འདུག་བྱས་ནས་ཨོ་ཁ་སང་ང་གཉིས་ལྡི་ལི་ལ་ཡ་ད་ཞེ་དྲག་ལྷོད་ལྷོད་དུ་བྱུང་ཡོད་མ་རེད་དེ། ཡིན་ནའི་ཏོག་ཙམ་སྐད་ཆ་བཤད་བྱས་ཨེ་ནི་ད་སྤྱི་ཟླ་དང་པོ་ཡིན་ན་གཅིག་ནང་ལ་ཡང་ཚུར་ཡོང་གི་ཡིན་ས། ང་ཚོ་ཐུག་གི་ཡིན། དེ་ནས་སྤྱི་ཟླ་བཞི་པ་ལྔ་པ་ཅིག་ལ་ཡ་ཨེ་ནི་ཚོགས་འདུ་རྒྱས་པ་ཞིག་ཚོགས་ཀྱི་ཡིན་རེད་ཟེར་གྱི་འདུག་འདི་ང་གནད་འགག་ཆེན་པོར་མཐོང་སོང་། ག་རེ་ཟེར་ལབ་ན། གཞི་རྐང་དུ་ཨ་མི་རི་ཀའི་ནང་གི་ཚན་རིག་པ་མཁས་པ་དེ་འདྲས་ང་ཚོ་དང་ལོ་མང་པོ་ད་འབྲེལ་བ་བྱས་བྱས་འདུག་སེ་ཡོད་རེད། བྱས་ནས་འོ་ད་ཅིག་ག་ས་དེ་ཐུགས་དམ་བཞུགས་མཁན་དེ་ཚོའི་སྐོར་ལ་ཞིབ་འཇུག་བྱས་དེ་འདྲ་ཞིག་གིས་ཨ་མི་རི་ཀའི་ཝིས་ཀོན་སིན་ཡུ་ནི་ཝར་སི་ཊི་གི་པྲོ་ཕེ་སར་ཅིག་ཡག་པོ་ཞེ་པོ་ཅིག་ཡོད། བྱས་ནས་བ། ཁོང་ད་ཁོང་ལ་སོགས་པ་དེ་འདྲའི་དགའ་རོགས་ཡོད་རེད། ད་དེ་རིང་ད་མོ་སི་ཀོ་ཡུ་ནི་ཝར་སི་ཊི་གི་མཁས་དབང་ཅིག་དེ་དམིགས་བསལ་གྱི་དོ་སྣང་རུ་བྱས་ཨེ་ནི་གདན་ས་ཚོ་ལ་མར་ཕྱིན། ཨོ་འདུག་སེ་བྱས་ཏེ་ཅིག་བྱུང་ཤག་ཉན་མཁན་གྲོགས་པོ་རྣམ་པ། ཁྱེད་རྣམ་པས་གོང་དུ་གསན་པ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་དེ་ཡིན་ལ། ལེ་ཚན་འདི་གཙོ་སྐྱོང་བྱེད་མཁན་ཧོར་གཙང་འཇིགས་མེད་ཡིན། ཨ་མི་རི་ཀ་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁམས་སྐད་ཀྱི་ལས་རིམ་ཁག་ངོ་སྤྲོད་ཞུ་ཐེངས་དེ། དེ་རིང་གི་རྩོམ་སྒྲིག་འགན་འཛིན་བཀྲ་ཤིས་དབང་ཕྱུག་ལགས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཉན་པར་བཀའ་དྲིན་ཆེ།